ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་བལ་ཡུལ་ལ་ཚེས་པ་15་རེད། ཚེས་པ་15། ས་ག་ཟླ་བ་གི་ཚེས་པ་15། ཨ་མོ་མི་ད་དུ་ད། མི་ག་འདྲ་མང་པོ་འདུག་ད། སྒང་ནས་འགྲོ། སྒང་ནས་འགྲོ། སྒང་ནས་ཡག་སྟོན་ཐུབ་རེད་ད་མི། ཕར་ཕྱོགས་འགྲོ་ར། བཀག་བཞག་འདུག་མོ་ཊ་སླེབས་བྱུང་མ་རེད། འཚང་ཁ་ལ་དཀོན་མཆོག་གསུམ། དེ་ཟེར་ད་མི། ད་ཞུ་ཡོད་ད་ས་ག་ཟླ་བ་ལ། ད་གློག་བརྙན་ག་འདྲ་བསྡད་ཤི་དེ་ས་ག་ཟླ་བ་ལ། ད། དེ་ད། གློག་བརྙན་ག་འདྲ་བསྡད་ཤི། ཚེས་པ་15་ལ་རེད། སི་ད་ད། ཨ་མོ་དེ། སི་ད་ད། ཏག་ཏག་ཁོ་ར་ཁེངས་བསྡད་ཡོད་ད། ད་འདི་ཚེས་པ་15་གི་ཝའིབ་རེད་ད་ད། ཨ་མ་ག་ག་ད་ད། ག་འདྲ་བསྡད་ཤག་གྲོང་གསེབ་གང་ས་ལེན་ཟེར། གྲོང་གསེབ་གང་ས་ལེན་ཟེར་ལེན། ཨ་མ་གི་ད་དེ་ད་ང་ཐ་མ་དང་པོ་མཐོང་སི་ག་ས་ག་ཟླ་བ་ཚེས་པ་15་ལ་རེད། ད་ཚེས་པ་15་ལ་ང་ཚོ་བལ་ཡུལ་གྱི་ད་ལྟ་ཞོགས་པ་གི་རྣམ་པ་འདྲ་བོ་འདི་རེད། ཨོ་ད་སི་ད་ད། ཨ་བ། ཨ་བ་ལ་རིང་ང་ལ། ད་དེ་ལ་ཏིས་ཉུང་འགྲོ། ཨོ་ཁེ། ད་སི་ད་ར་རྣམ་པ་ཚོ། ད་འདི་རེད་ང་ཚོ་བལ་ཡུལ་གྱི་ས་ག་ཟླ་བ་གི་ཁོར་ཡུག་འདི་འདིར་ད་ས་ག་ཟླ་བ་ཚེས་པ་15་གི་ཁོར་ཡུག་འདི་འདུག་ག་ད་ཁ་ཤས་ཉིན་ཤས་ཁ་སང་མདང་དགོང་མཚན་ནས་སྐོར་ར་བརྒྱབ་བསྡད་ཡོད་རེད་བ། གང་མདང་དགོང་མཚན་ནས་སྐོར་རྩེ་བསགས་བསྡད་ཡོད་རེད་ད། ད་ཕལ་ཆེར་ཚར་ཡོད་ཀྱི་ཆུ་ཚོད་དགོང་དག་མཚན་ཆུ་ཚོད་12་ནས་འགོ་བཙུགས་དགོས། ད་འདི་ལམ་ཁ་ཞིག་འདུག་ཨ། དེ་ལ་ད་དེ་རིང་ཉིན་མོ་འདི་ལ་དམག་མི་གིས་མོ་ཊ་ཆ་ཚང་ཅིག་བཀག་བཞག་ཡོད་རེད། མོ་ཊ་བཏང་གི་མ་རེད། འོ་འདི་ཡག་པོ་འདུག་ཨ། ད་མོ་ཊ་བཏང་གི་མ་རེད། དེ་ནས་མི་ཆ་ཚང་ལྷོད་ལྷོད་བྱས་ནས་སྐོར་ར་བརྒྱབ་འདུག་ཨ། གཞན་པ་འདི་དཀྱིལ་མ་ལ་མོ་ཊ་སླེབས་ན་ཆ་ཟིན་པོ་འདུག་ཨ། འོ་འདི་རེད་ད་ཚེས་པ་15་གི་རྣམ་པ། ཨོཾ་མ་ཎི་པདྨེ་ཧཱུྃ། ད་གནས་བྱིན་རླབས་ཆེན་པོ་ལ་ཡོད་ས་མ་རྣམ་པ་ཚོ། གཙང་མ་བཟོས་བསྡད་དོ། ད་འདི་ནི་ཕར་ཇ་སྤྲད་མཁན་བྱས། ཞོགས་ཇ་སྤྲད་མཁན་བྱས། ད་འདི་ནི་མར་ཁེངས་བསྡད་ཡོད་ར་ག་མཚན་ལ་སྤྲད། ཧ་དེ་འདྲ་རེད་ད། ཟེར་ད་ར། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨ་ན་མི་ཞུ་འདུག་གས། གཅིག་ག་དེ་རིང་ཡང་གནམ་གཤིས་ཆར་པ་བརྒྱབ་མ་ས། གནམ་གཤིས་ཏག་ཏག་འགྲོ་བསྟན། ཞེས་པ་ནམ་རྒྱུན་དུ་ཞོགས་ཀས་མཚམས་མཚམས་ཡང་ཆར་པ་རྒྱག་གི་འདུག་ད་ལེ་ངས་ང་ཚོ་ད་ལ་དེ་ཞི་བདེ་ཡོད་ར། དེ་ད་ཟུར་དེ་ལ་མང་པོ་ཤ་སྟག་དེ། ཆུ་སྤྲད་མཁན་བྱས། ཇུས་སྤྲད་མཁན་བྱས། ཇ་སྤྲད་མཁན་ར། ཟེར་ད་ད་ནང་མ་ཚོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ད་དོ་དེ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ད་དེ་རྣམ་པ་ཚོས་ང་ཚོ་མཉམ་དུ་ལོ་སྐོར་ར་རྒྱག་གི་ཡོད་ས་མ། དེ། དེ་ཧ་ལུ་བ་ལ། ཨོ། ཧ་ལུ་བ་ས་འགྲོ་ཡིན་པས། ཨོ་ད་དེ་ང་ཚོ་དེ་ནང་ལོགས་ལ་དེ་རིང་ཧ་ལུ་བ་རེད་དོ། དགའ་དགའ་ཡང་ཧ་ལུ་བ་དགའ་བོ་རེད། དེ་ཧ་ལུ་བ་ཟ་ལེ་ད་རྣམ་པ་ཚོ་སྟོན་འོ་ར། ད་རིང་། མི་ག་འདྲ་འདུག་བ་རེ། སི་ད། ཨོ་ད་དེ་ཧལ་བ་བཀྲམ་དེ་ད། ངས་རྣམ་པ་ཚོ་སྟོན་འོ་ར་ཧལ་བ། ད་དེ། ཅི་ནི། ཨོ་ད་དེ་ཧལ་བ་ད་ཧ་འདྲ་ཞིམ་འདུག་ཅི་ནི་ཡོད་རྒྱུ་དང་ཅི་ནི་མེད་རྒྱུ་གཉིས་འདུག་ཨ། སི་ད་ད། ཧ་འདྲ་ཞིམ་འདུག་འདུག་ད་འདི་ནང་ལོགས་ལ་ས་ས་དེ་སི་གི་བླུགས་ཡོད་ད་ཁོ་རང་ཚོས། འདི་ཆ་བེ་ཇ་རོ། ཨོ་ད་དེ་ཧལ་བ་བཀྲམ་དེ་ད་དེ། ད་དེ་ཧལ་བ་གཅིག་ཅི་ནི་ཡོད་རྒྱུ་བྱས་གཅིག་ཅི་ནི་མེད་རྒྱུ་དོ། འདི་རེད་སི་ད་ནང་སོ་དོ། ཨོ་དེ་ད་རྣམ་པ་ཚོ་སྐོར་ར་རྒྱག་གི་ཡོད་བསམ་མ། ད་ག་ནི་ད་ཇ་དང་ཧལ་བ་ཟ་ཡིན་པ། གནམ་གྱི་ལུག་སྒོ་རྒྱག་ཚར་དོ། རྒྱག་ཚར་ཐེན་རྒྱག་ཚར། ཨ་ལས་ཁོང་ཚོ་ཁ་ཤས་མཚན་གང་ད་ལྟ་བསྡད་ད་ཞོགས་ཀས་དུ་སྒོ་རྒྱག་གི་འདུག་ཨ། ཨོ། ཧ་དེ་སེ་ད། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། ཨ་ཅོ་ལ་ཡང་ཟེར། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ། དེ་ཕར་ཇུས་སྤྲད་དེ་ཤི། ད་སྦྱིན་པ་བཏང་མཁན་བྱས་ཆོས་བྱེད་མཁན་ཆ་ཚང་ཞིག་ད། ད་ཚེས་པ་15་འདི་ཡང་རླབས་ཆེན་པོ་རེད་བ། དེ་ལ་སངས་རྒྱས་བཅོམ་ལྡན་འདས་ད་ལྟ་སྐུ་འཁྲུངས་པ་དང་སངས་རྒྱས་པ་དང་ཨ་ནི་མཛད་པ་མཛད་རྣམ་གསུམ་མཉམ་དུ་ཆགས་བསྡད་ཀྱི་ཡོད་རེད་བ། དུས་ཚོད་འདི། དུས་ཚོད་ཁྱད་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་དང་ད་ལོ་ད་སངས་རྒྱས་བཅོམ་ལྡན་འདས་ལོ་ད་རྟ་ལོ་རེད་ད། ཨ་ལེ། རྟ་ལོ་ར་རྩ་ཆེ་རྩིས་ད། ད་ལོ་གཅིག་ག་ལ་རྟ་ལོ་རེད་དོ། ཨ་ནི་ཏིས་ཞིག་གི་ལོ་འདི་རྩ་ཆེ་འགྲོ་རྩིས་ཀྱི་ཡོད་ཟེར། ང་ད་དེ་འདྲ་བསམ་བློ་ལ་སླེབས་མེད་རོ། ང་ཚོ་ད་ཧ་གོ་མ་རོ། ཨ་ནི་ཏག་ཏག་འོ་ར་ཁྱེད་ཚོ་དཔེ་ཡག་པོ་བྱུང་སོང་། འདི་རེད། ད་ངས་འདི་ནི་མ་བེའུ་ཅིག་སྟོན་དགོས་རོགས་རྣམ་པ་ཚོ་ལ་སྐོར་ལམ་འགའ་ཅིག་དེ་ཆུ་བྲིས་འདུག་ཕར་འདུག་སི་ད་ད་རྣམ་པ་ཚོ། ཨོ་ད། སི་ད་ང་རྐང་བཙུགས་ནས་སྒང་ནས་འགྲོ་ཡ་འདི་ག་རེ་ཡིན་ལབ་ན་ངས་རྣམ་པ་ཚོ་སྟོན་དགོས་བསམ་སོང་། ད་རིང་མི་ག་ཚོད་འདུག་ཨ་མ་ད་ད་དེ་དེ་ནི་བྱས་ནས། ད་བལ་ཡུལ་ནང་ལོགས་ཀྱི་ད་འཚར་ལོངས་བྱེད་ཀྱི་ཡོད། ད་བལ་ཡུལ་ནང་ལོགས་ཀྱི་བསྡད་མྱོང་ཁོ་རང་ཚོ་ཧ་གོ་གི་རེད། ད་འདིའི་ཉམས་མྱོང་འདི། ས་ག་ཟླ་བའི་ཚེས་པ་15། དམིགས་བསལ་གྱིས་ད་ངེད་ཀྱི་ལྟད་མོ་ལྟ་མཁན་བལ་ཡུལ་ཕྱི་རྒྱལ་ལ་བཞུགས་མཁན་དེ་ཚོ། ང་ཚོ་ཆུང་ཆུང་ག་མོ། དགོང་དག་ཆུ་ཚོད་9་པ་ནས་སྐོར་ར་རྒྱག་འགྲོ་ཡི་ཆུ་ཚོད་14་དགོང་དག་སྐོར་ར་རྒྱག་རྒྱག་རྒྱག་མི་མང་པོ་ལི་ར་ཁ་ལག་བཏང་སྟེ་ཁ་ལག་ནི་སེམས་ཁྲལ་མེད་ར། ཁོ་ཚོ་ཞོགས་ཀའི་ཆུ་ཚོད་ག་ཚོད་ཡིན་པ་སྐོར་ར་13་ཚར་རེད། ཨ་ལས་ཞོགས་ཀའི་བར་དུ་སྐོར་ར་13། དཔེ་ཡག་པོ། སི་ད་ད། ཨ་དེ་ད་ད་ག་རེ། བལ་ཡུལ་ནང་ལོགས་ལ། བལ་ཡུལ་ནས་བསྡད་མཁན་དང་བལ་ཡུལ་ནང་ལོགས་འཚར་ལོངས་བྱེད་མཁན་དེ་ཚོ་ཧ་གོ་གི་རེད། ད་ཉམས་མྱོང་དེ་ག་འདྲ་ཡོད་མེད། ཨ་ནི་རྒྱུན་རིང་པོ་བལ་ཡུལ་ལ་སླེབས་མེད་པ་ཡིན་ན་ཨ་ནི་ཡང་འདི་ ཨིན་ཇི་སྐད་མ་སོང་ནས་ཕི་ལེཤ་བེག་འདྲ་བོ་ཆགས་འགྲོ་ར། ཡོད་བསམ་ནས་ཡོད། སྐོར་ར་རྒྱག་གི་ཡོད་བསམ་ནས་ཚོར་བ་དེ་སླེབས་ར། འོ་ཅིག་ངེད་ཀྱི་ད་རིང་འདུག་བཞིན་རྒྱག་ཡིན། ཨ་མོ་ད་ད་མི་འོང་ཇོ། དེ་སོ་དེ་ནི་ཕོན་གྱི་བི་ཌིའོ་ཅིག་རྒྱག་འོ། ཨོ་ད་བྱེད་ད་དེ། གློག་བརྙན་ག་འདྲ་དེ། ཆུ་ཡག་པོ་ཡོད། དེ་ཞོགས་ཀས་ཞོགས་ཀས་ནས་དེ་མེ་ཏོག་བཙོང་མཁན་མང་པོ་ཡོད་རེད་ད་དེ། ཡ་དཀོན་མཆོག་གསུམ་ལ་མཆོད་པ་འབུལ། མ་སྤྲང་པོ་ལ་སྦྱིན་པ་བཏང་། ད་ང་ཚོ་འགྲོ་ས་འདི་སྒང་ནས་འགྲོ་གི་ཡོད། སི་ད་ད། ཁྱེད་ད་སྒང་ང་གཉིས་སྒང་ནས་ལེན་པ། བ་ལས་ད་རེ་བ་ཧོར་མི་འདུག་མི་ཞུ་འདུག་བ་ལ། སྒང་ནས་ལེན། ད་ང་ཚོ་ད་ལྟ་སྐོར་ར་གཅིག་རེད་རོ། ཨ་ནི་སྐོར་ར་གསུམ་བཞི་ག་ཚོད་རྒྱག་ཐུབ་ཐུབ་ཅིག་རྒྱག་ཡིན་པ། ཧོ་དེ་ལ་འོ་བསམ་སོ། ད་དེ་རིང་དངོས་གནས་གནས་བྱིན་རླབས་ཆེན་པོ་དེ་ད་ཆུ་ག་འདྲ་བཏུང་དེ་ཤོ། གནས་བྱིན་རླབས་ཆེན་པོ་ལ་སླེབས་ནས་ཨ་ནི་རྣམ་པ་ཚོ་ཡང་ཡོད་བསམ་ནས་ཡང་སྨོན་ལམ་རྒྱག་རོགས་བྱེད་རོགས། ཨ་ནི། ཚོར་བ་དེ་སྐྱིད་པོ་ཞེ་པོ་འདུག་ང་ཚོ་དང་པོ་ད་ལྟ་ཨ་ནུབ་ཇན་གྱི་ཤོ་ལྟ་ག་འགྲོ་ར། རྣམ་པ་ཚོ་བརྙན་ཐུང་མཐོང་ཡོད་རེད། མཚན་ཆུ་ཚོད་12་ལ་ཚར་སོང་། ནང་ལ་ཆུ་ཚོད་12་དང་ཕྱེད་ཀ་ལ་སླེབས། ཨ་ནི་ཁ་ཐུག་ད་ལྟ་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་དྲུག་མ་ཟིན་ལ་ཡར་ལངས། ཨ་ནི་ཁ་ཐུག་སྐོར་ར་སླེབས་ཡིན་པ། ཨ་ནི། ཡིན་ནི་ད་དེ་རིང་དུས་ཚོད་འདི་ཡང་འགོ་ནས་འགོ་ནས་སླེབས་ཡོད་མ་རེད་བ། ལོ་གཅིག་གི་ནང་ལོགས་ལ་རེད་བ། ཚར་གཅིག་མ་ཤེས་ཉལ་ག་དུས་ཉལ་ཉལ་རེད་བ། མ་རེད་ག་ཡ། ང་ཚོ་གཉིས་མཉམ་དུ་འགྲོ་རྒྱུ་རེད་བ། ས་ག་ཟླ་བ་ཚེས་པ་15་ལ་འཁེལ་རྒྱུ། འདི་དུས་ཚོད་འདི་ད་ག་དུས་སླེབས་ཀྱི་ཡོད་ཡང་གང་གོ་རེད་བ། དེ་སོང་ཙང་ཨ་ནི་ག་ང་གཉིས་མཉམ་དུ་འགྲོ་རེད། མ་རེད། འདི་ཟུར་ལ་ཟུར་ཟུར་ཟུར་མཆོད་མེ་སྤར་ས་དེ་འདྲ་མང་པོ་ཡོད་རེད། ཨོ་ད་སི་ད་ཨ་མ་མི་ག་འདྲ་ཡོད་དོ། ཨོཾ་མ་ཎི་པདྨེ་ཧཱུྃ་འདི་ད་མི། ད་དེ་ཚེས་པ་15་རེད། ད་དེ་འདི་མདུན་འདིར་ད་ང་ཚོ་སྐུ་གསུམ་གྱི་འགྲམ་འདི་ལ་དོ། ག་འདྲ་འདུག་ད་མི་སྲིད་ད། མ་ཎི་པདྨེ་ཧཱུྃ་འདི། མ་ཎི་པདྨེ་ཧཱུྃ། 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 ཨོ་ཁེ། ད་དེ་སྐོར་ར་གཉིས་པ་རེད། ད་སྐོར་ར་གཉིས་པ། སྲིད་ད། ད་གློག་བརྙན་དེ་ཚོ་ཁོ་རང་ཚོ་ཕར་ཚུར་འཛིང་བསྡད་ཤག་སྟེ། དེ། སྒོར་མོ་50 50 སྤྲད་ཀྱི་འདུག་འོ་འདི་རེད། སྒོར་མོ་50 50 སྤྲད་ཀྱི་འདུག་འོ་འདི་རེད་ད། སྒོར་མོ་50་50་སྤྲད་ར་འོ་འདི་རེད་ཨ། འཚང་ཁ་རྒྱག་འདུག་འཚང་ཁ་རྒྱག་འདུག་ཨ་མ་དཔེ་མ་བས་མ་རབས་ཡོད་འདི་ཚོ། འདུག་ཨ། སྲིད་ད་ད། སྒོར་མོ་10་10་སྤྲད་ན་ཏག་ཏག་རེད་དོ། འཚང་ཁ་རྒྱག་འདུག་ཨ།